མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་རེབ་གོང་རྡོ་རྗེ་མཁར་ལགས་ཀྱིས་བརྩམས་པའི་རྣམ་ཤེས་ཀྱི་དགོད་སྒྲ་ཞེས་པའི་ལེའུ་བཞི་བ་གི་ཚན་པ་གཉིས་པ་སྒྲོག་འདོན་ཟེར་རྒྱུ་ཡིན། གནམ་ཁ་གི་དགྲ་འདུལ་གྱིས་དམག་མི་རྣམས་ལ་དྲག་རྩལ་བསླབས་ཏེ་ཕྱིར་ལོག་པའི་ཚེ། དམག་མི་ཞིག་ཁོའི་གམ་དུ་ཡོང་སྟེ། ཕོ་རྒོད་ཅིག་གིས་ཁྱོད་འཚོལ་བཞིན་ཡོད་ཟེར་ཞིང་། ཁོའི་ཡིད་དུ་ང་ཚོའི་དམག་དཔུང་གི་ཁ་ལས་རླུང་རྟ་དར་བར་ངེས་སྙམ་ནས་ན་རེ། སྣེ་ལེན་ཁང་དུ་ཁྲིད་ཤོག་ཅེས་བཀའ་བསྒོས་པ་དང་། དམག་མི་དེས་ལགས་སོ་ཟེར་བཞིན་མི་དེ་བསུ་བར་སོང་། གནམ་ཁ་དགྲ་འདུལ་སྣེ་ལེན་ཁང་དུ་ཡོང་སྟེ་མི་དེ་ལ་སྒུག་བཞིན་དུ་བསྡད་ཀྱང་། རེ་ཞིག་འགོར་བ་ན་ཕོ་རྒོད་ཅིག་སྣེ་ལེན་ཁང་དུ་ཡོང་སྟེ། གནམ་ཁ་དགྲ་འདུལ་ལ་ཕྱག་འཚལ་ཞིང་མཇལ་དར་ཕུལ་ནས་ན་རེ། རུ་དཔོན་གྱི་མཚན་སྙན་སྔར་ནས་ཐོས་ཤིང་། སྐུ་ཉིད་ཀྱིས་བཙན་པོའི་མགོ་མནན་ཞིང་དབུལ་བོ་དང་ཉམ་ཐག་བྱམས་ཀྱིས་སྐྱོང་བ། བོད་འབངས་ལ་གཉའ་གནོན་བྱེད་པའི་ཇག་དམག་རྣམས་ཆམ་ལ་ཕབ་སྟེ་འབངས་རྣམས་བདེ་ལ་བཀོད་པས། གནམ་ཁ་དགྲ་འདུལ་ཞེས་མཚན་སྙན་གངས་རིའི་ལྗོངས་སུ་འབྲུག་སྒྲ་ལྡིར་ལྡིར་བྱེད་བཞིན་ཡོད། དེ་རིང་སྐུ་ཉིད་ལ་དངོས་སུ་མཇལ་ཐུབ་པ་ནི་བདག་བསོད་ནམས་ཆེ་བའི་རྟགས་རེད། བདག་འདི་གར་སྐུ་ཉིད་ཀྱི་འཚོ་བའི་སྐྱིད་སྡུག་ཏུ་ཞུགས་ཏེ་བོད་འབངས་ལ་ཕན་པའི་བྱ་བ་རླབས་པོ་ཆེ་སྒྲུབ་པར་འདོད་པས། སྐུ་ཉིད་ཀྱིས་དགོངས་གཞིག་མཛོད། ཞེས་ཞུས། གནམ་ཁ་དགྲ་འདུལ་གྱིས་མགོ་ཡར་བཀྱགས་ཏེ་ཕོ་རྒོད་དེ་ལ་བལྟས་པ་ན། གཟུགས་པོ་རིང་རྒྱུ་ཐུང་རྒྱུ་མེད་པར་འབྲིང་ཙམ་ཡིན་ཞིང་། མགོ་ལ་ཞྭ་ལེབ་མོ་ཞིག་དང་ལུས་ལ་སྣུམ་འཁྲིག་གི་ལྭ་བ། རྐང་ལ་རས་ལྷམ་ཉ་ཡི་ཅན་ཞིག་གོན་ཡོད། སྐེ་དུ་གྲི་རིང་ཞིག་བཏགས་ཤིང་བཞིན་རས་ནི་སྨུག་པོ་ཞིག་ཡིན་པ་དང་། སྨིན་མ་གཉིས་ཕྲ་ལ་མིག་གཉིས་ནས་གཟི་འོད་འཕྲོ་བཞིན་མཆིས། ཕར་བལྟས་ན་ལོ་30ལོན་པ་དང་དཔའ་ཞིང་སྙིང་སྟོབས་ཆེ་བ་ཞིག་ཏུ་སྣང་། གནམ་ཁ་དགྲ་འདུལ་གྱིས་ལྟ་མཚམས་བཞག་སྟེ་ན་རེ། ངེད་ཅག་གི་དམག་དཔུང་འདི་གསར་དུ་བཙུགས་མ་ཐག་ཡིན་པས་མི་ནི་དགོས་མཁོ་ཤིན་ཏུ་ཆེ། ཡིན་ན་ཡང་ཁྱོད་ཀྱི་མཚན་ལ་ག་རེ་ཟེར་བ་དང་ཡུལ་གང་གི་ཡིན་པ་མི་ཤེས་ཞེས་སྨྲས་པ་ལ། སྐྱེས་པ་དེས་འདི་སྐད། ངའི་མིང་ལ་སྟག་ལྷ་མེ་འབར་ཟེར་ཞིང་མགོ་རྒྱ་གྲོང་ཚོའི་མི་ཡིན། བདག་མ་ཅག་གི་བོད་འབངས་ལ་གཉའ་གནོན་དང་བརྙས་བཅོས་བྱེད་པར་ཞེ་སྡང་ལངས་ནས་ཕ་ཡུལ་རྒྱབ་ཏུ་བསྐྱུར་ཏེ་ས་མཐར་འཁྱམས་ཤིང་། གོ་སྐབས་འགྲིག་དུས་ཇག་དམག་ལ་རྒོལ་བ་ཡིན། དེ་རིང་སྐུ་ཉིད་ཀྱིས་དམག་བསྡུས་ཏེ་དྲག་རྩལ་སྦྱོང་བཞིན་ཡོད་པ་ཐོས་མ་ཐག་འདི་གའི་འཚོ་བའི་སྐྱིད་སྡུག་ལ་འཇུག་པར་ཡོང་བ་ཡིན་ཞེས་པ་ལ། གནམ་ཁ་དགྲ་འདུལ་གད་མོ་དགོད་བཞིན་ན་རེ། ཧ་ཧ། སྐད་ཆ་ཤོད་ཚུལ་ལ་བལྟས་ན་ཕོ་རྒོད་ཅིག་ཡིན་པ་ཤེས་ཐུབ། ཁྱོད་ས་མཐར་འཁྱམས་ཏེ་དཔའ་བོ་རྣམས་ལ་གྲོགས་བསྒྲིགས་པ་མང་བས། ཁོ་ཚོ་ཡང་གནས་འདིར་ཁྲིད་ཡོང་ན་མི་བཟང་ངམ། ཞེས་བཤད། སྟག་ལྷ་མེ་འབར་གྱི་བཞིན་རས་ལ་རབ་དགའི་མདངས་ཤིག་རྒྱས་ཏེ་ན་རེ། སྐུ་ཉིད་ཀྱིས་གསུང་བ་བདེན། ང་ལ་གྲོགས་པོ་འགའ་ཡོད་པ་རྣམས་འདི་གའི་འཚོ་བའི་སྐྱིད་སྡུག་ཏུ་ཞུགས་ཏེ་སྲོག་བསྡོས་ཀྱིས་ཇག་དམག་འཇོམས་རྩིས་ཡོད། ཟེར་བཞིན་ཨམ་ཕྲག་ནང་ནས་ཡི་གེ་ཞིག་བྱུང་སྟེ། གནམ་ཁ་དགྲ་འདུལ་གྱི་ལག་ཏུ་གཏད། གནམ་ཁ་དགྲ་འདུལ་གྱིས་ཡི་གེ་ཚུར་བླངས་ཏེ་བལྟས་པ་ན། དེའི་ཐོག་ཏུ་ཕོ་རྒོད་མང་བོ་ཞིག་གི་མིང་བྲིས་ཡོད་པ་མཐོང་བ་ནི་འདི་ལྟར། སྒོ་རྒྱལ་ལྷུན་གྲུབ་དང་གནམ་ཁ་ཐོག་འཛིན། ཐང་བུ་འབྲོང་འདུལ་སོགས་མི་མགོ་30ལྷག་ཡོད། གནམ་ཁ་དགྲ་འདུལ་གྱི་ཡིད་དབང་སྐྱེད་མོས་ཚལ་དུ་དགའ་སྤྲོའི་མེ་ཏོག་ཆེར་ཆེར་བཞད་ཅིང་། དབང་འོག་གི་མི་རྣམས་ལ། ལ་ལས་དགའ་སྟོན་བྱེད་པར་གྲ་སྒྲིག་གྱིས། འགའ་ཞིག་སོང་ནས་ཕོ་རྒོད་འདིའི་གྲོགས་པོ་རྣམས་གདན་དྲངས་ཏེ་ཤོག་ཅེས་བཀའ་བསྒོས། མི་རྣམས་ལས་ཁ་ཅིག་གིས་གསོལ་སྟོན་བཤམས་ཤིང་། མི་འགའ་ཞིག་གིས་ཕོ་རྒོད་དེ་རྣམས་སྤྱན་དྲངས་ཏེ་ཡོང་བ་ན། ཁོ་ཚོ་རང་རང་འོས་ཐོབ་ཀྱི་ཁྲི་དང་གདན་དུ་འཁོད་ནས། བཟའ་བཏུང་གྱ་ནོམ་པ་ལ་ཅི་དགར་ལོངས་སུ་སྤྱོད་ཅིང་། གླུ་ལེན་གར་རྩེ་བྱེད་བཞིན་དུ་བསྡད། སྐབས་དེར་གནམ་ཁ་དགྲ་འདུལ་གྱིས་སྟག་ལྷ་མེ་འབར་ལ་འདི་སྐད། སྒོ་རྒྱལ་ལྷུན་གྲུབ་ཟེར་བ་དེ། སྒོ་རྒྱལ་མཁའ་འགྲོ་རྡོ་རྗེའི་བུ་ཡིན་ཞིང་། གནམ་ཁ་ཐོག་འཛིན་དང་ཁོ་གཉིས་རྨ་ཆུའི་སྡོད་སའི་དཔའ་ལུང་རྫོང་གི་མི་ཡིན་པས། ཁྱོད་ཀྱིས་ཁོ་གཉིས་ཇི་ལྟར་ངོ་ཤེས་ཏེ་གྲོགས་བསྒྲིགས་པ་ཡིན་ནམ་ཞེས་དྲིས་པ་ལ། སྟག་ལྷ་མེ་འབར་གྱིས་འཛུམ་དཀར་སྟོན་བཞིན་འདི་སྐད། ང་དང་གནམ་ཁ་ཐོག་འཛིན་གཉིས་དགེ་རྒན་གཅིག་གི་དགེ་ཕྲུག་ཡིན། ཁྱོད་ཚོས་བསམ་གྲུབ་རྫོང་གི་སྤྱི་དཔོན་བསད་ཅིང་ཇག་དམག་རྣམས་བཅོམ་རྗེས། གནམ་ཁ་ཐོག་འཛིན་དཔའ་ལུང་རྫོང་དུ་སོང་ནས། ཕྱིར་ལོག་སྟེ་སྐུ་ཉིད་ཀྱི་དམག་དཔུང་གི་སྐྱིད་སྡུག་ཏུ་འཇུག་པར་འགྲོ་དགོས་ཞེས་བསྐུལ་བས། བདག་སྔོན་ལ་འདི་གར་སྐྱབས་འཇུག་ཞུ་རུ་ཡོང་བ་ཡིན། སྒོ་རྒྱལ་ལྷུན་གྲུབ་ནི་ངའི་གྲོགས་པོ་རྙིང་བ་ཡིན་ཞིང་། ཁོ་ཁ་ཏོན་ཚིག་ལ་གནས་ཤིང་བློ་གྲོས་གསལ་བ་ཞིག་ཡིན། ཕོ་རྒོད་དེ་དག་གིས་སྐུལ་མ་བཏང་ཞིང་། རེ་བཅོལ་ལྟར་བདག་འདི་གར་ཡོང་བ་ཡིན་གྱི། བདག་གིས་འདི་གའི་འཚོ་བའི་སྐྱིད་སྡུག་ཏུ་འཇུག་པར་ཡོང་རྒྱུ་སེམས་ལ་ཡང་མ་དྲན་ཞེས་བརྗོད་པ་ན། གནམ་ཁ་དགྲ་འདུལ་གད་མོ་དགོད་བཞིན་ན་རེ། ཧ་ཧ་ཧ། རེད་རེད་རེད། བདག་ཀྱང་ཕོ་རྒོད་ཁྱེད་ཚོར་ཁེན་ནས་དོན་ཆེན་སྒྲུབ་དགོས་པས། སྤུན་ཟླ་རྣམས་ལ་སྡུག་པོ་བཏང་མི་ཡོང་། སྤུན་ཟླ་ཁྱོད་ང་ལ་ཡིད་མི་ཆེས་ན་ངའི་ཁྲི་འདི་ཁྱོད་ལ་ཕུལ་ཆོག་ཅེས་བསམ་པ་རྣམ་པར་དག་པའི་ཚུལ་གྱིས་སྨྲས་ཤིང་། སྟག་ལྷ་མེ་འབར་གྱིས་ལག་པ་ཐལ་མོ་སྦྱར་ཏེ་ན་རེ། ཐུགས་རྗེ་ཆེ། ཡིན་ན་ཡང་བདག་གིས་ཁྲི་དང་དབང་ཆ་འདོད་ནས་འདི་གར་ཡོང་བ་མིན་ཞིང་། དེ་རིང་སྐུ་ཉིད་ཀྱིས་སྣེ་ལེན་གཟབ་རྒྱས་བྱས་པར་ཐུགས་རྗེ་ཆེ་ཞུ། ཕྱིན་ཆད་བདག་གིས་སྐུ་ཉིད་ཀྱི་བཀའ་ལ་ཉན་ནས་ཇག་དམག་བསད་དེ། བོད་འབངས་སྲུང་ཞིང་སྐྱོབ་པའི་ལས་ལ་འབད་རྒྱུ་ཡིན། ཞེས་བརྗོད། ནམ་མཁའ་དགྲ་འདུལ་གྱིས་སྟག་ལྷ་མེ་འབར་ནི་རྨ་སྐྱེས་བདེ་ཞིང་གཞུང་རྒྱུད་དྲང་བ་དང་། ཕོ་རྒོད་མང་བོའི་མིང་ཐོ་ཕུལ་བ་སོགས་ཡིད་དུ་ཤར་ཏེ། འདི་ནི་ཕོ་རྒོད་ཡ་རབས་ཤིག་རེད་སྙམ་ཞིང་། སྟག་ལྷ་མེ་འབར་དམག་སྤྱི་ཆེན་མོར་བསྐོས་པ་ན། དམག་མི་རྣམས་ཀྱང་འཐད་པ་བྱུང་ནས་ཤིན་ཏུ་ལེགས་ཟེར་གྱིན་ཡོད། སྟག་ལྷ་མེ་འབར་ཚང་གདོང་ཕུག་པའི་དམག་གྲལ་དུ་ཞུགས་རྗེས། ཉིན་རེ་རེར་ལྷ་བསང་བཏང་ནས་གསོལ་བ་འདེབས་པར་འགྲོ་བ་དང་། དྲག་རྩལ་ལ་སྦྱོང་བ་མ་གཏོགས་ལས་ཀ་གཞན་པ་ཅི་ཡང་མེད་པས། ཉིན་རྒྱུན་ས་དེ་གའི་རི་ལུང་ལ་སོང་ཞིང་། རི་སྒང་དང་ལུང་གྲོག་གཅིག་ཀྱང་མ་ལུས་པར་ཞིབ་ཏུ་བལྟས་པ་མ་ཟད། ད་དུང་ཤོག་བུའི་ཐོག་ཏུ་རྟགས་མཚན་གྱི་རི་མོ་བྲིས་ཏེ་ཨམ་ཕྲག་ཏུ་བསྡུ་བཞིན་ཡོད། ཡང་སྙིང་ཁོས་ཅི་ཞིག་བྱེད་ཀྱིན་ཡོད་པ་སུས་ཀྱང་མི་རྟོགས་ན་ཡང་། ནམ་མཁའ་གསལ་སྒྲོན་གྱིས་སྟག་ལྷ་མེ་འབར་གྱི་འགྲོ་སྲོལ་སྡོད་སྲོལ་ལ་དོགས་པ་སྐྱེས་ཏེ་ཡིན་ནས། སྟག་ལྷ་མེ་འབར་ཟེར་བ་འདི་གནས་འདི་གར་ཡོང་རྗེས། གཅིག་ནས་དམག་མི་རྣམས་ལ་བདག་གཉེར་མི་བྱེད་ཅིང་། གཉིས་ནས་དྲག་རྩལ་ལ་སྦྱོང་བར་བརྩོན་པ་མི་སྐྱེད་པ་དང་། ཉིན་རྒྱུན་ཅི་ཡང་མི་སྨྲ་བར་རི་ལུང་ལ་ཞིབ་ལྟ་བྱེད་པར་འགྲོ་བཞིན་ཡོད་པས། ཁོ་བོ་ཇག་དམག་གིས་མངགས་པའི་གསང་ཉུལ་འདྲ་མིན་ནམ་སྙམ་ཞིང་། ནམ་མཁའ་གསལ་སྒྲོན་གྱིས་རང་གི་བསམ་ཚུལ་དེ་ཉིད་ཕུ་བོ་ནམ་མཁའ་དགྲ་འདུལ་ལ་ཞུས་པ་ན། ནམ་མཁའ་དགྲ་འདུལ་གྱིས་མགོ་བོ་འཕྲེད་དུ་གཡུག་བཞིན་ན་རེ། དཔེ་མི་སྲིད། བོད་རྣམ་རྟོག་གིས་ཤི་བ་དང་རྒྱ་ཞེ་སྡང་གིས་ཤི་ཟེར་བའི་དཔེ་ལྟར། ཁོ་ལ་དོགས་པ་ཟ་མི་དགོས། ཚང་གདོང་ཕུག་པའི་ཚོ་བའི་སྐྱིད་སྡུག་ཏུ་ཞུགས་ན། ཐམས་ཅད་མ་གཅིག་གི་སྤུན་དང་མཚུངས། ཞེས་བཤད། ནམ་མཁའ་གསལ་སྒྲོན་གྱིས་རང་གི་ཕུ་བོ་དེ་སྟག་ལྷ་མེ་འབར་ལ་ཡིད་གཏིང་ནས་ཆེས་པ་མཐོང་སྟེ། མོའི་དབང་འོག་ཏུ་དྲག་རྩལ་ལ་མཁས་ཤིང་བློ་རིག་སྤྱང་གྲུང་འཛོམས་པའི་ཕོ་རྒོད་ལྷ་སྲུང་སྐྱབས་ལ་ལྐོག་ནས། སྟག་ལྷ་མེ་འབར་ལ་ཡིད་འཇོག་ནན་ཏན་བྱ་དགོས་ཞེས་བཀའ་བསྒོས་པ་དང་། ཕོ་རྒོད་དེས་དེ་ལྟར་བྱས་པའི་བརྡ་ལ་མགོ་བོ་ལྡེམ་ལྡེམ་བྱེད་བཞིན་ལས་འགན་ཕྲག་པའི་སྟེང་དུ་བླངས་པར་གྱུར། ཉིན་ཕྱི་མའི་སྲོད་ཀྱི་དུས་སུ། ཚང་གདོང་ཕུག་པའི་རི་ལུང་ལ། ན་བུན་སྲབ་མོ་ཞིག་གིས་གཡོགས་ཤིང་། རླུང་བུ་དལ་གྱིས་ལྡང་བཞིན་ཡོད་པའི་ཚེ། སྟག་ལྷ་མེ་འབར་དུས་འབུར་ཞིག་གི་སྟེང་དུ་ལངས་ཏེ་ཡར་མར་ལ་ལྟ་བཞིན་མཆིས། དུས་དེར་དུས་འབུར་གྱི་གཡས་ངོས་ནས་ནགས་གསེབ་ནས་མི་ཞིག་ཡོང་བ་མཐོང་བས། སྟག་ལྷ་མེ་འབར་འཇིགས་སྐྲག་སྐྱེས་ཏེ་རལ་གྲི་ཤུབས་ནས་བྱུང་ཞིང་སྐད་ཆེན་པོས། ཁྱོད་སུ་ཡིན་ནམ། ཞེས་དྲིས། མི་དེས་བུད་ཤིང་སྐམ་པོའི་ཁྲེ་བོ་ཞིག་ཁུར་ཞིང་གོམ་པའི་འདེགས་འཇོག་བསྒྱུར་བཞིན་དུ་ན་རེ། ང་ནི་དམག་གི་ཇ་མ་ཡིན་པས་བུད་ཤིང་འཐུ་བར་ཡོང་བ་ཡིན། ཞེས་ལན་བཏབ། སྟག་ལྷ་མེ་འབར་གྱིས་ཞིབ་ཏུ་བལྟས་པ་ན། བུད་ཤིང་འཐུ་བར་ཡོང་བ་ནི་རྒད་པོ་ཞིག་ཡིན་པ་མཐོང་སྟེ་སེམས་མི་བདེ་བར་གྱུར་ནས་ན་རེ། རྒད་པོ་ལགས། ངས་ཁྱོད་ལ་འདྲི་རྒྱུ་ཞིག་ཡོད། དམག་ལ་ཉིན་རེ་བཟའ་བཏུང་ཅི་འདྲ་དགོས་སམ། ཞེས་དྲིས་པ་ལ། རྒད་པོས་ཐོད་པའི་རྔུལ་ཆུ་འབྱིད་བཞིན་ན་རེ། ཉིན་རེ། བག་ཕྱེ་རྒྱ་མ་100་ར་རྩམ་པ་རྒྱ་མ་20། མར་རྒྱ་མ་10་ཐམ་པ། ཤ་རྒྱ་མ་40་དགོས། ཟེར་བཞིན་བུད་ཤིང་ཁུར་ནས་དམག་སྒར་གྱི་ཕྱོགས་སུ་བྲེལ་བའི་ཉམས་ཀྱིས་སོང་། རྒད་པོར་དེ་འདྲའི་བྲེལ་བ་ལངས་དོན་ཅི་ཡིན་ནམ་ཞེ་ན། གོ་ཐོས་ལྟར་ན་ནམ་མཁའ་དགྲ་འདུལ་གྱིས་དེ་རིང་ཕོ་རྒོད་སྟག་འདྲ་བ་ཞིག་ཡོང་བ་དེར་སྣེ་ལེན་བྱེད་ཀྱིན་ཡོད་ཟེར་ཞིང་། དམག་མི་ཉིན་རེ་ལས་ཉིན་རེ་ཇེ་མང་དུ་སོང་བར་བརྟེན་ནས། བཟའ་བཏུང་འོས་སྦྱོར་གྱི་ལས་ཀ་ཡང་བྲེལ་བ་ཤིན་ཏུ་ཆེ་བ་ཞིག་ཏུ་གྱུར། རྒད་པོས་བུད་ཤིང་ཁུར་ནས་གླུ་གཞས་ལེན་བཞིན་འགྲོ་བའི་ཚེ། རྒྱབ་ཕྱོགས་ནས་མི་ཞིག་རྒྱུག་ཡོང་བའི་རྐང་སྒྲ་ཐོས་མ་ཐག་གདོང་ཕྱིར་ཕྱོགས་ཏེ་བལྟས་པ་ན། སྔར་ཐུག་པའི་དམག་དཔོན་དེ་ཡིན་པ་མཐོང་ཞིང་། བྲག་རི་གཡང་གཟར་ཤིན་ཏུ་མཐོ་བ་ཞིག་ཡོད་པ་དེའི་སྐེད་ཀྱི་ཉེ་སར་སླེབས་པ་ན། བུད་ཤིང་ཁྲེ་བོ་བྲག་ལ་གཏད་ནས་ངལ་གསོ་བྱེད་བཞིན་བསྡད། སྐབས་དེར་དམག་དཔོན་དེ་ཡང་རྒད་པོའི་མདུན་དུ་སླེབས་ཤིང་། རྒད་པོས་དམག་དཔོན་དེ་ལ་ཞིབ་ཏུ་བལྟས་ཚེ། ཁོ་ནི་མ་ཇག་གི་དམག་དཔོན་མ་ཅིན་གྱི་རྒྱུག་ཆག་གདུག་རྩུབ་ཅན་ཞིག་ཡོད་པ་དེ་ཡིན་པ་རྟོགས་པས། ཧ་ལས་ནས་ཁ་གདངས་ཤིང་མིག་ཅེར་ཏེ་ན་རེ། ཁྱོད་སྟག་རིས་མ་ཡིན་ནམ། ཞེས་དྲིས་པ་ན། སྟག་ལྷ་མེ་འབར་གྱིས་རང་གི་ཚང་མང་ནས་བུད་པ་ཐོས་ཏེ་དངངས་སྐྲག་ཅིག་སྐྱེས་ནས། ད་ཡག་པོ་མ་བྱུང་། རྒད་པོས་ངའི་གནས་ཚུལ་གཞན་ལ་སྨྲས་ཚེ། བདག་གི་དོན་ཆེན་སྒྲུབ་པའི་གེགས་སུ་འགྱུར་ངེས་ན་འདི་ལྟར་བྱ་དགོས་སྙམ་དུ་སེམས་ཏེ་ཕྱོགས་བཞིར་བལྟས་ཤིང་། ཁོར་ཡུག་ཏུ་མི་གཅིག་ཀྱང་མེད་པ་མཐོང་རྗེས། རྒད་པོར་བལྟས་ཏེ་ཁོང་དགོད་བཞིན་ན་རེ། ཧེ་ཧེ། རྒད་པོ་དབང་གྲགས། ཁྱོད་ཀྱིས་ལྟོས་དང་། རི་གཤམ་ན་སུ་ཡོང་གིན་ཡོད་དམ། ཞེས་དྲིས་པ་ན། རྒད་པོ་དབང་གྲགས་ཀྱིས་བུད་ཤིང་ཁུར་ནས་བྲག་ཁར་སོང་སྟེ་རི་གཤམ་དུ་ལྟ་བཞིན་ཡོད་པའི་སྐབས་དེར། སྟག་ལྷ་མེ་འབར་གྱིས་རྒད་པོ་བྲག་ནང་དུ་གཡུགས་པས། རྒད་པོས་སྐད་ངན་སྒྲོག་པ་བྲག་ཅ་ལ་འཁོར་བཞིན་བྲག་ངོས་ཀྱི་ནགས་ཚལ་དུ་ལྷུང་། དེ་ནས་སྟག་ལ་མེ་འབར་མྱུར་དུ་གདོང་ཕྱིར་ཕྱོགས་ཏེ་རི་གཤམ་དུ་སོང་ཞིང་། ཁོ་བོ་སྡོད་ཁང་དུ་སླེབས་ཚེ་ཟླ་བའི་འོད་དཀར་ལྗོན་པའི་གསེབ་ནས་འཕྲོ་བ་དང་། དམག་སྒར་འཇམ་ཐང་ངེར་གནས་ཡོད། སྟག་ལ་མེ་འབར་དམག་སྤྱི་ཆེན་མོ་ཡིན་པས་ཁོ་གཅིག་པུ་ལ་ཁང་བ་གཅིག་ཡོད་ཅིང་། ཁོས་ཁང་བའི་ནང་དུ་ཆང་འཐུང་བཞིན་བསྡད་པ་དང་། ནམ་གུང་གི་དུས་སུ་རལ་གྲི་བཟུང་ནས་ཁང་བའི་ཕྱི་རོལ་དུ་སོང་། ཁོས་རལ་གྲི་ལག་གཡས་པར་བཟུང་སྟེ་རྐང་འཇབ་ལག་འཇབ་ཀྱིས་ནམ་མཁའ་དགྲ་འདུལ་གྱི་གཟིམ་ཁང་གི་ཕྱོགས་སུ་སོང་ཞིང་། སྒེའུ་ཁུང་གི་རྩར་སླེབས་ཚེ། ཁང་བའི་ནང་ལ་ལྐོག་ཉན་བྱེད་པ་དང་། ཁང་བའི་ནང་དུ་ནམ་མཁའ་དགྲ་འདུལ་གཉིད་དུ་ཡུར་ནས་སྔུར་བ་འཐེན་པའི་སྒྲ་མ་གཏོགས་གྲག་འགུལ་གཞན་པ་ཅི་ཡང་མེད་པ་ཐོས་སྟབས། ཁོས་གཟིམ་ཁང་གི་སྒོ་དལ་བུར་ཕྱེ་སྟེ་གློག་འཁྱུག་པ་ལྟར་ནང་དུ་འཛུལ། དེ་ནས་ནམ་མཁའ་དགྲ་འདུལ་ཉལ་བའི་ཚ་ཐབ་ཀྱི་འགྲམ་དུ་ལྷགས་ཏེ། རལ་གྲི་ཤུབས་ནས་བཏོན་ཞིང་སྙིང་ལ་འཛེག་པའི་སྟ་གོན་བྱེད་པའི་ཚེ། གློ་བུར་དུ་དབྱུག་པ་ཞིག་གིས་སྟག་ལ་མེ་འབར་གྱི་ལག་པར་གཞུས་ཏེ། རལ་གྲི་ས་ལ་ལྷུང་བ་དང་མཉམ་དུ། ཕོ་རྒོད་སྟོབས་དང་ལྡན་པ་ཞིག་མཆོངས་ཡོང་སྟེ། ཁོའི་རྒྱབ་ལ་རྡོག་པས་གཞུས་པས་སྟག་ལ་མེ་འབར་གྱིས་ལུས་རང་ལྕོགས་མ་ཐུབ་པར་ཐང་ལ་འགྱེལ་བ་དང་། སྐབས་དེ་ཕོ་རྒོད་དེས་ཁོའི་ལག་པ་གཉིས་རྒྱབ་ལག་བྱས་ནས་ཐག་པས་དམ་པོར་བཅིངས་ཏེ་བཞག་སྟག་ལ་མེ་འབར་ནི་བོད་རྣལ་མ་ཞིག་ཡིན་ཡང་། ཁོའི་ཕ་ནི་མགོན་སྐྱ་གྲོང་ཚོའི་སྐུ་དྲག་ཡིན་ན་ཡང་། རང་གི་མི་རིགས་ལ་ཤ་ཚ་ཞིང་རུས་ན་བ་ཞིག་གཏན་ནས་མིན། ཁོ་ཆུང་དུས་ནས་རང་ཁྱིམ་མི་སྐྱོང་བར་མདའ་མདུང་གི་རྩལ་ཁོ་ནར་སློབ་རྒྱུར་དགའ་བ་དང་། ལྷག་པར་དུ་མི་རྣམས་ལ་དགོད་ཁ་སློང་བའི་འཆལ་གཏམ་སྨྲ་བར་རབ་ཏུ་མཁས། མི་དེ་ནི་དྲག་རྩལ་ལ་ཅུང་མཁས་པ་མ་ཟད། ད་དུང་སྙན་ངག་དང་སུམ་རྟགས་ཤེས་ཤིང་། སྙན་རྩོམ་འབྲི་རྒྱུ་ལ་ཡང་ཧ་ཅང་དགའ་བ་རེད། འོན་ཀྱང་བྱམས་སེམས་དང་གཞུང་དྲང་། གུས་ལུགས། བློ་དཀར། ཁྲེལ་ཡོད། ངོ་ཚ་ཤེས་པ། ལ་རྒྱ་ཡོད་པ་སོགས་ཀྱི་ཡོན་ཏན་ཏིལ་འབྲུ་ཙམ་ཡང་མེད་པས། མི་རྣམས་ཀྱིས་ཁོའི་མཚང་མིང་ལ་སྟག་རིས་ཟེར་གྱིན་ཡོད། ཁོ་ནི་མདོ་སྨད་ཀྱི་ཡུལ་གྲོང་རྣམས་སུ་འཁྱམས་ཏེ། མི་ངན་གདུག་རྩུབ་ཅན་ཀུན་ལ་གྲོགས་པོ་བསྒྲིགས་པ་མ་གཏོགས་ལས་གཞན་གང་ཡང་མེད། ཁོས་དཔའ་ལུང་རྫོང་གི་དམག་དཔོན་མ་ཅིན་ལ་རང་ཉིད་ཀྱི་ཆུང་མ་མཛེས་ཤིང་སྙིང་དུ་སྡུག་པ་དེ་ཕུལ་ནས་ངོས་འཛིན་བྱས་སྟབས། དམག་དཔོན་དེས་ཁོ་བོད་འཇོམས་དམག་ཁག་གི་གསང་ཉུལ་དུ་བསྐོས་ཤིང་། ཁོས་ཇག་དམག་ལ་ངན་རོགས་བྱས་ནས་ཉིན་ལྟར་ཆང་ཁང་དུ་ཚུལ་མིན་སྤྱོད་ངན་ཅི་རིགས་བྱས་སྟབས། བོད་ཀྱི་ཕོ་རྒོད་དུ་མ་ཞིག་གིས་ཁོ་བཟུང་ནས། མི་རིགས་ཀྱི་ལ་རྒྱ་མེད་པའི་རྐང་འདྲེན་ཁྱོད་ཟེར་བཞིན་གཅར་རྡུང་ཁྲག་དྲི་བྲོ་བ་ཞིག་བྱས་ཏེ་བཏང་། སྤྱི་དཔོན་གྱིས་ཁོར་བློར་བབས་ནས་རང་ཉིད་ཀྱི་རྒྱུག་ཁྱིའི་གྲས་སུ་འཐེན་ཞིང་། ཁོའི་ལག་འོག་ནས་ཤི་བའི་བོད་མི་གྲངས་ཀྱིས་མི་ཟིན་པ་དང་། ཁོས་བོད་མིའི་ལག་ནས་འཕྲོག་པའི་རྒྱུ་ནོར་ཡང་ཤིན་ཏུ་མང་། མ་ཅིན་གྱིས་བསམ་གྲུབ་རྫོང་བཅོམ་པའི་བོད་མི་རྣམས་ཚང་དོང་ཕུག་པར་ཡོད་པའི་གནས་ཚུལ་ཐོས་རྗེས། ཐོག་མར་ནམ་མཁའ་དགྲ་འདུལ་དང་བཅས་པའི་གནས་ཚུལ་རྒྱུས་ལོན་ཞིབ་ཚགས་བྱ་དགོས་ཤིང་། མཐར་གཅིག་ཀྱང་མ་ལུས་པར་འཇོམས་དགོས་སྙམ་ནས། སྟག་ལ་མེ་འབར་སོགས་བོད་མི་རྙིང་རལ་འགའ་གསང་ཉུལ་དུ་མངགས། སྟག་ལ་མེ་འབར་གྱིས་གཡོ་སྒྱུ་སྣ་ཚོགས་སྤྱད་ནས་ནམ་མཁའ་དགྲ་འདུལ་བསླུས་ན་ཡང་། བུ་མོ་ནམ་མཁའ་གསལ་སྒྲོན་ནི་བློ་གྲོས་གསལ་ལ་མཛངས་མ་ཞིག་ཡིན་པས། སྟག་ལ་མེ་འབར་གྱི་འགྲོ་འདུག་སྤྱོད་གསུམ་ལས་སྐྱོན་ཅུང་ཙམ་མཐོང་སྟེ། ཕོ་རྒོད་ལྷ་སྲུང་སྐྱབས་ཁོ་ལ་ལྟ་རྟོག་བྱེད་མཁན་དུ་བསྐོས་པས། མཇུག་མཐར་སྟག་རིས་ཀྱི་རང་མཚང་མ་ལུས་ལྷང་ངེར་བསྟན་བྱུང་། སྟག་ལ་མེ་འབར་གྱིས་རྒད་པོ་ཇ་མ་དེ་གསོད་རྩིས་བྱེད་པའི་རྒྱུ་མཚན་ཅི་ཡིན་ཞེ་ན། རྒད་པོ་ཇ་མ་དེ་གཞན་མ་ཡིན་པར་སྔར་ཁོའི་དབང་འོག་གི་ཇ་མ་ཡིན་ཞིང་། རྒད་པོའི་བུ་མོ་སྤྱི་དཔོན་མ་ཅིན་གྱིས་བརྙས་བཅོས་བྱས་མཐར། སྟག་ལ་མེ་འབར་གྱིས་བསད་པས། རྒད་པོས་སྟག་རིས་ཞེས་པ་འདི་མི་ཤེས་རྒྱུ་ག་ལ་ཡོད། སྟག་ལ་མེ་འབར་གྱིས་རང་གི་རྐུང་ཐམས་ཅད་བྱུང་བར་དོགས་ཏེ། རྒད་པོ་བྲག་ནང་དུ་གཡུགས་ཤིང་། དེ་ནས་ནམ་མཁའ་དགྲ་འདུལ་གྲོངས་རྗེས། སྤྱི་དཔོན་མ་ཅིན་གྱི་དྲུང་དུ་སོང་ནས་བྱ་དགའ་དང་གོ་གནས་ལེན་རྒྱུ་ལ་རེ་བ་བཅངས་ཡོད། བསམ་ཡུལ་ལས་འདས་པ་ཞིག་ལ་ལྐོག་ཏུ་མི་ཞིག་གིས་ཁོ་ལ་ལྟ་རྟོག་བྱེད་བཞིན་ཡོད་པ་གཏན་ནས་མ་ཚོར། ཁོས་ཇ་མ་རྒད་པོ་བྲག་ལ་གཡུགས་པ་མཐོང་རྗེས། ནམ་མཁའ་གསལ་སྒྲོན་གྱིས་གནས་ཚུལ་དེ་ཉིད་ཧྲི་མོ་དང་ཕུ་བོ་ནམ་མཁའ་དགྲ་འདུལ་གཉིས་ལ་བཤད་ཅིང་། དོགས་འདྲོག་མི་སློང་བའི་ཆེད་དུ་ནམ་མཁའ་དགྲ་འདུལ་གྱིས་གཟིམ་ཤག་ཏུ་ཕོ་རྒོད་ཅིག་སྦས་ཏེ་ཁོ་ལ་སྒུག་པ་དང་། སྟག་ལ་མེ་འབར་གཡོ་སྒྱུ་དང་རྣམ་རིག་ཆེ་ཟེར་ཡང་གནས་ཚུལ་དེ་ཉིད་ཅུང་ཙམ་ཡང་རྟོགས་པར་མ་གྱུར། སྟག་ལ་མེ་འབར་གསོན་པོར་བཟུང་རྗེས། སེང་གདོང་ཕུག་པའི་རྗེ་དཔོན་རྣམས་ཀྱིས་ཁོ་ལ་འདྲི་རྩད་བྱེད་ཅིང་། ནམ་མཁའ་དགྲ་འདུལ་གྱིས་ཀྱང་མི་ཁོག་མིས་མི་ལོན་པ་དང་རྡོ་ཁོག་ཆུས་མི་ལེན་ཟེར་བ་ཅིས་མ་བདེན་སྙམ་ནས། ངེས་པ་དོན་གྱི་འཚབ་ཆ་ལངས་པ་དང་། མི་རིགས་ཀྱི་ལ་རྒྱ་ཟེར་ཅིང་། སླར་རང་མི་རིགས་ལ་གནོད་པ་སྐྱེལ་བའི་ཁྲེན་ཏི་ཁྱོད་ལྟ་བུ། འཇིག་རྟེན་འདིར་གསོན་པོ་སྡོད་རྒྱུ་ངོ་མི་ཚའམ། དྲིན་ཆེན་ལ་དྲིན་ལོག་དང་། གཡང་ཕྱུག་ལ་རྡོ་ཁ་གཏོད་པ་ཁྱོད་ཤི་མ་རིན་པ་མེད། ཟེར་བཞིན་རལ་གྲི་ཤུབས་ནས་བཏོན་ཏེ་སྐེ་བྲེག་རྩིས་བྱེད་པའི་ཚེ། ནམ་མཁའ་གསལ་སྒྲོན་གྱིས་ཕུ་བོའི་ལག་པས་བཟུང་སྟེ་ན་རེ། མ་འགྱུར་ན་བློ་མིན། མ་ཁུག་ན་སེམས་མིན་ཟེར་བ་ལྟར། སེང་གདོང་ཕུག་པར་གནོད་པ་སྐྱེལ་བར་ཡོང་བ་ཡང་ཁོ་རང་ཉིད་ཀྱི་བསམ་ཚུལ་མིན་པས། ཁོ་ལ་སྐད་ཆ་ཅི་ཞིག་ཤོད་རྒྱུ་ཡོད་ན་བརྗོད་དུ་བཅུག་རྗེས་བསད་ན་ཡང་ད་དུང་འཕྱི་མེད། ཅེས་སྨྲས་པ་ན། ནམ་མཁའ་དགྲ་འདུལ་གྱིས་རལ་གྲི་སྟག་ལྷ་མེ་འབར་གྱི་མདུན་དུ་གཡུགས་པ་ན། ས་གདན་ཐོག་གི་ལག་རིས་དེ་ཡང་གས་གཉིས་སུ་བཅད་པས། སྟག་ལྷ་མེ་འབར་འཇིགས་ཤིང་སྐྲག་ནས་འདར་བཞིན་པུས་མོ་ས་ལ་བཙུགས་ཏེ་ཕྱག་འཚལ་བ་དང་། བཞིན་རས་ཀྱི་མདོག་ཀྱང་ཤོར་ནས་སྐྱ་བོ་ཞིག་ཏུ་གྱུར། ནམ་མཁའ་དགྲ་འདུལ་མཁར་སྤོ་ཁ་ནས་ལངས་ཤིང་གཤེད་པོ་སྟེང་ནས་ལངས་ཏེ་འདི་སྐད། ཤོད། ཁྱོད་ཀྱིས་ངའི་བོད་འབངས་ལ་ཕན་པའི་དོན་ཆེན་སྒྲུབ་པར་གནོད་པ་སྐྱེལ་དོན་ཅི་ཡིན། ཅེས་དྲིས་པ་ན། སྟག་ལྷ་མེ་འབར་གྱིས། དེ་ཕོས་རྒན་བུ་ཐུ་བ་ལྟར་ཕྱག་འཚལ་བཞིན་མཆི་མ་ཤ་ར་ར་བཞུར་བཞིན་ན་རེ། དམག་དཔོན་གསོད་རྒྱུ་ནི་ཐེངས་འདིའི་ང་ཡི་བསམ་ཚུལ་མིན། མི་གཞན་པས་ང་མངགས་པ་ཡིན་མོད། འོན་ཀྱང་ང་ལ་ཁ་སྟོང་ཡོད་ཅིང་བཤད་ཐབས་མེད། ང་ནི་དཔའ་ལུང་རྫོང་གི་ཇོ་དཔོན་མ་ཅིན་གྱིས་མངགས་པ་ཡིན། ཟེར་བ་ལ། ནམ་མཁའ་གསལ་སྒྲོན་ཁོང་དགོད་བྱེད་བཞིན་འདི་སྐད། ཧི། ཁྱོད་ཇོ་དཔོན་མ་ཅིན་གྱིས་མངགས་ཟེར་བ་བདེན་ན་ཡང་། ཁྱོད་ཀྱིས་ཇ་མ་དགའ་པོ་གསོད་དོན་ཅི་ཡིན། ཁོས་དམག་དཔོན་གྱི་ཇུས་གཞི་བརླག་པའི་ཆེད་དུ་ནགས་ཚལ་ལ་མེ་སྦར་བ་མཐོང་ནས་ངས་ཁོ་བསད་པ་ཡིན། བདེན་པ་ཡིན་ནམ། རྫུན་མིན་ནམ། རྫུན་མིན། ཡིན་ན་ཕ་མའི་ཁྲག་ལ་ཧབ་དགུ་བཏབ་པ་དང་ཁྱད་མེད། འོ་ན་ཁྱོད་ཀྱིས་ཁོ་བསད་པ་ནི་དམག་དཔོན་ལ་སྲུང་སྐྱོབ་བྱ་རྒྱུའི་ཆེད་ཡིན་པ་འདྲ། ཁྱོད་ཀྱིས་བལྟས་ན་དེ་འདྲ་ཞིག་ཨེ་རེད། ཅེས་དྲིས་པ་ན། སྟག་ལྷ་མེ་འབར་གྱིས་ཡིན། ཟེར་བཞིན་ཡར་མར་ལ་མིག་རིག་རིག་གིས་ལྟ་བཞིན་ཡོད་ཅིང་། ཁ་ལྐུགས་ནས་ཚིག་ལྡབ་ལྡིབ་སྨྲ་བ་དང་། བཞིན་རས་ཀྱི་ཐོག་ཏུ་རྔུལ་ཆུ་སྲན་རྡོག་འདྲ་བ་རེ་འཛུལ་བཞིན་མཆིས། སྐབས་དེར་ཚོམས་ཁང་གི་ཕྱི་རོལ་ནས་མི་ཞིག་མགྱོགས་ཁྲི་ལ་བཏགས་ཏེ་ཁྱེར་ཡོང་ཞིང་། མི་དེ་སུ་ཡིན་ནམ་ཞེ་ན། སྟག་ལྷ་མེ་འབར་གྱིས་བྲག་ནང་དུ་གཡུགས་པའི་ཇ་མ་རྒད་པོ་དེ་རེད། ཁོས་རྒད་པོ་བྲག་ནང་དུ་གཡུགས་པ་བྲག་ངོས་ཀྱི་སྡོང་བོའི་ཡལ་ག་ཞིག་ལ་ཐོགས་ཏེ་ས་ལ་མ་ལྷུང་ཞིང་། ཕོ་རྒོད་ལྷ་སྲུང་སྐྱབས་ཀྱིས་རྒད་པོ་བྲག་ངོས་ནས་བླངས་ཏེ་རྒྱབ་ཏུ་ཁུར་ནས་དམག་སྒར་དུ་ཡོང་བ་དང་། ཕོ་བ་དང་རྒྱབ་ཀྱི་རྨ་ཁ་ལ་སྨན་བྱུགས་པས་སྐྱོན་མེད་པར་གྱུར་པ་དེ་ནི། སྟག་རལ་ལ་མཚོན་ན་ཡུལ་དུ་ཡང་འཁྱེར་མི་ཐུབ་པ་ཞིག་ཡིན། རྒད་པོ་ཚོམས་ཆེན་དུ་ཁུར་ཡོང་བའི་ཚེ། ནམ་མཁའ་དགྲ་འདུལ་གྱིས་རྒད་པོ་བསྐྱོར་ཏེ་རྐུབ་སྟེགས་སུ་སྡོད་དུ་བཅུག་རྗེས་ན་རེ། སྟག་རལ། ཁྱོད་ཀྱིས་མགོ་བཀྱགས་ཏེ་ལྟོས་དང་། མི་འདི་ངོ་ཤེས་སམ། ཞེས་སྨྲས་ཤིང་། སྟག་ལྷ་མེ་འབར་གྱིས་མགོ་བཀྱགས་ཏེ་བལྟས་ཚེ། རྒད་པོ་ཤི་མེད་པ་མཐོང་ནས། དེ་བས་ཀྱང་དངངས་སྐྲག་སྐྱེས་ཏེ། ལུས་ཐམས་ཅད་རེངས་ནས་རང་ཚུགས་མི་ཐུབ་པར་གྱུར། ཇ་མ་རྒད་པོས་མི་ཚོགས་ལ་ཁོའི་ལོ་རྒྱུས་ཞིབ་ཏུ་བརྗོད་པས། མི་རྣམས་སྟག་ལྷ་མེ་འབར་གྱི་ཐོག་ཏུ་ཞེ་སྡང་ལངས་ཏེ། མི་ངན་སྐྱག་པ་ཟ་མཁན་འདིའི་སྙིང་འབག་དགོས། ཞེས་བརྗོད་པས་ས་གཞི་ཐམས་ཅད་ལ་འུར་སྒྲས་ཁེངས་པར་གྱུར། སྟག་ལྷ་མེ་འབར་ལ་ཁྲིམས་ཆད་ཇི་ལྟར་བཅད་པའི་གནས་ཚུལ་ཤེས་པར་འདོད་ན། ལེའུ་ཕྱི་མར་གཟིགས་རོགས་ཞུ།